ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་ད་ང་ཚོ་དེ་མང་གཞི་རྟགས་ཀྱི་དབྱེ་བ་ད་རྟགས་འཇུག་གི་མཚམས་དེ་ནས་ར། མང་གཞི་རྟགས་ཀྱི་དབྱེ་བ་ལ་ད་འདི་རེད། ག་རེ་ད་ནི། ནང་གསེས་སྡེ་ཚན་ལྔ་ཡོད་དེ་ཟེར་བ་རེད། དེ་ནི་མ་ད་འདི་འདི་སྐབས་ལ་ནང་གསེས་སྡེ་ཚན་ལྔ་ཡོད་དེ། དེ་ནི་སྐད་ཆ་ད་པ་ཚང་མ་ཕོ་ཟེར་བ་དེ་ནི་མ་ཅི་ད་ཨེ་འདི་སྐད་ཆ་ད་པ་ཚང་མ་སྐད་ཆ་ད་པ་ཟ་ཡ་ག་ཚང་མ་མ་ཉ་ན་མ་ཁེན་ད་མོ། ར་ལ་ཧ་ཨ་མོ་ཤམ་སྟེ་ཨ་ནི་མཚན་མོ་ཅིག་ཀྱང་བྱ་ཟེར་བ་འདི་བ་ལ། ད་རྟགས་འཇུག་གི་རྩ་བའི་མང་གཞི་རྟགས་ཀྱི་དབྱེ་བ་བསྟན་པའི་དེ་གོ་ར་བ་ད་མང་གཞི་རྟགས་ཀྱི་དབྱེ་བ་བསྟན་པའི་རྩ་བ་ཡིན་ཟེར་བ། རྟགས་འཇུག་གི་རྩ་བ་ད་ཁྱེར་ཤོག་ཟེར་ཡ་འདྲ་བ་ད་དྲི་བ་དེ་འདྲ་བཏང་བཞག་ན་ནི་དེ་འདྲ་དགོས་རེད། རྩ་བ་མང་གཞི་རྟགས་ཀྱི་དབྱེ་བ་བསྟན་པའི་རྩ་བ་ཕྲིས་ཟེར་ན་འདི་ཚོ་འདྲ་དགོས་རེད། འདི་བར་ལ་རེད། ནི་ད་འདི་ནང་ལོགས་ལ་ཡང་ཤེས་དགོས་ཡ་ཅིག་ལ་ད་ལྟ་ངས་འདི་ལ་བྲིས་བཞག་ཡོད་རྒྱུ། མང་གཞི་རྟགས་ཀྱི་དབྱེ་བ་རྩ་བའི་མདོར་བསྟན་པ་དང་། ཨ་ནི་མང་གཞི་རྟགས་ཀྱི་དབྱེ་བ་རྩ་བའི་རྒྱུར་བསྟན་པ། ཡང་ཁོ་ནང་གསེས་འདྲ་བོ་བྱས་ན་གསལ་བོ་འདྲ་བོ་ཅིག་ཆགས་དགོས་ཡ་ཅིག་ལ་ཨ་ནི། རྩ་བ་གི་མང་གཞི་རྟགས་ཀྱི་དབྱེ་བ་བསྟན་པ་རེད། སྤྱིར་བཏང་འདི་ནི་ད་ལྟ་ངས་ཀློག་རྒྱུ་ནི་འདི་ནང་གསེས་སྡེ་ཚན་ལྔ་ཡོད་དེ་ཟེར་བ་དེ་ནི་མ་བྱས་ནས་ནི་འདི་དག་གི་རྒྱབ་ལོགས་ཀྱི་མཚམས་འདི་བ་བར་དུ་རེད། ཨ་ནི་མང་གཞི་རྟགས་ཀྱི་དབྱེ་བ་བསྟན་པའི་རྩ་བ་རྟགས་འཇུག་གི་ད་དཀའ་གནད་གསལ་བའི་མེ་ལོང་གི་འོ་དེ་རེད། ཡང་དེའི་ནང་ལོགས་ལ་མང་གཞི་རྟགས་ཀྱི་དབྱེ་བ་མདོར་བསྟན་པ་དང་མང་གཞི་རྟགས་ཀྱི་དབྱེ་བ་རྒྱས་པར་བསྟན་པ་གཉིས། འོ་དེའི་མཚམས་འདྲ་བོ་དེ་ནི་ཁ་ཁ་ཅིག་ཤེས་དགོས་རེད། དེ་འདི་ནི་མདོར་བསྟན་པ་གང་རེད། དེ་འདི་ན་བྲིས་བཞག་འདུག་ཟེར་ན་ནི། བསྟན་པ་ནང་གསེས་སྡེ་ཚན་ལྔ་ཡོད་དེ་ཟེར་ཞིང་དུ་ཚིག་གཅིག་མ་གཏོགས་ཡོད་མ་རེད། ཚིག་གཅིག་པོ་དེ་མང་གཞི་རྟགས་ཀྱི་དབྱེ་བ། ཨ་ནི་འདི་མདོར་བསྟན་པ་ཟེར་བ་ད་ག་ཟེར་ན་ཨ་ནི་ཁོ་ནང་ལ་གྲངས་ཀ་ཚང་མདོར་བསྟན་མདོར་བསྡུས་ཙམ་ར། རྟགས་ཀྱི་དབྱེ་བ་དེ་ལ་ལྔ་ཡོད་རེད་ཟེར། ཨ་ནི་ནང་གསེས་སྡེ་ཚན་ལྔ་ཡོད་དེ་ཟེར་དེ་གི་ཨ་ནི་ད་ལྟ་གང་ནི་ཡིག་ནི། གསལ་བྱེད་ཀྱི་སྐབས་ཀྱི་དབྱེ་བ་བསྟན་པ་རེད་དེ། ཨ་ནི་མང་གཞིའི་སྐབས་ཀྱི་རྟགས་ཀྱི་དབྱེ་བ་མདོར་བསྟན་པ་ཡང་རེད། དེ་ཅི་དེ་ནི་འདིའི་ཚིག་གཅིག་པོ་འདི་མང་གཞིའི་རྟགས་ཀྱི་དབྱེ་བ་མདོར་བསྟན་རེད། མདོར་བསྟན་པ་རྩ་བའི་མདོར་བསྟན་པ་ཕྲིས་ཟེར་དུས་ཚིག་གཅིག་མ་གཏོགས་མེད་པ་འོ་དེ་རེད། དེ་ཧ་གོ་སོང་། དེ་ནི་ད་ནི་མ་གི་སྐད་ཆ་ད་པ་ཚང་མ་ཕོ་ཟེར་ཡ་འདི་ནི་མ་དེ། མང་གཞིའི་རྟགས་ཀྱི་དབྱེ་བའི་མ་ཐ་རེད། མང་གཞིའི་རྟགས་ཀྱི་དབྱེ་བ་རྩ་བའི་རྒྱུར་བསྟན་པ། མང་གཞིའི་རྟགས་ཀྱི་དབྱེ་བ་བསྟན་པ་རེད་དེ། རྩ་བ་གི་བསྟན་སྟངས་དེ་ལ་མདོར་བསྟན་པ་གཅིག་དང་རྩ་བའི་རྒྱུར་བསྟན་པ་གཅིག་གཉིས་ཡོད། ད་རྩ་བའི་རྒྱུར་བསྟན་པ་ད་ལྟ་འདི་ནི་རེད། སྐད་ཆ་ད་པ་ཚང་མ་ཕོ་ཟེར་དེ་ནི་མ་བྱས་ནི། ཨ་ནི་དེའི་ཕར་ཕྱོགས་པ་ད་རྒྱབ་ལོགས་པ་ཚར་སོང་སོ། ཨ་ནི་མཚམས་མེད་ཅིས་ཀྱང་བྱ་ཟེར་ཞིག་འདུག་འོ་དེ་བ་ལ་ད་ག་རེ། མང་གཞིའི་རྟགས་ཀྱི་དབྱེ་བ་རྩ་བའི་རྒྱུར་བསྟན་པ། ཨ་ནི་མང་གཞིའི་རྟགས་ཀྱི་དབྱེ་བ་རྩ་བའི་མདོར་བསྟན་པ། འོ་འདི་གཉིས་ཤེས་དགོས་རེད། འདི་གཉིས་ཅིག་ཤེས་དགོས་རེད་དེ་བྱས། དེ་ནས་ད། ད་དེ་ངས་འདི་ལ་བྲིས་བཞག་རྒྱུ་འདི་རེད། ད་ག་རང་ཡི་གེ་སྒང་ལ་བྲིས་བཞག་རྒྱུ་ནི། ལན་གཅིག་མང་གཞིའི་རྟགས་ཀྱི་དབྱེ་བ་རྒྱུར་བསྟན་པའི་རྩ་བ་ཕྲིས་ཟེར་ཡ་འདྲ་བོ་དང་། མང་གཞིའི་རྟགས་ཀྱི་དབྱེ་བ་མདོར་བསྟན་པའི་རྩ་བ་ཕྲིས་ཟེར་ཡ་འདྲ་བོ་བྱས་ན། ད་ངས་ད་ལྟ་དཀར་པོ་སྒང་ལ་བྲིས་བཞག་ཡོད་རྒྱུ་འདི་ད་ག་རང་ནི་སེམས་ལ་ཉར་ནས་ད་ག་རང་འདི། ད་ལན་ལ་ད་ག་རང་བྲིས་བཞག་ན་འགྲིག་པོ་རེད། ཏག་ཏག་ཆགས་བསྡད་པ་རེད། འདི་ལ་ནི་སྐད་ཆ་ད་པ་ཚང་མ་ཕོ་ཟེར་ཡ་དེ་ནི་ཡང་ངས་འདི་ནས། ཨོ་ཡ། སྐད་ཆ་ད་པ་ཚང་མ་ཕོ་ཟེར་ཡ་དེ་དེ་བྱས་བཞག་བཞག་དོ། འདི་ནི་མ་བཟུང་སྟེ་འདི་རྒྱབ་ལོགས་ཀྱི། ཨ་ན་མཚམས་མེད་ཅིས་ཀྱང་བྱ་ཞེས་པ་འདིའི་བར་ལ་རེད་ལ་ཡིན་པ། འོ་དེ་རྒྱུར་བསྟན་པ། འོ་དེ་བྱས་ཨ་ནི། ད་འདིའི་སྐབས་ཀྱི་ཡང་མང་གཞིའི་རྟགས་ཀྱི་དབྱེ་བ་ཟེར་དུས་མང་གཞིའི་རྟགས་ཀྱི་དབྱེ་བ་འདི་ག་འདྲ་ཅིག་ཤེས་རེད་ཟེར། རྟགས་ཀྱི་དབྱེ་བ་སྤྱིར་བཏང་ཅིག་ཡོད་ར། ཁོ་རང་ཚོ་རྟགས་ལྔ་ཞིག་འདུག་ད་དེ་ཁ་སང་ནི་ཅིག་བཤད་བཤད་ཡོད་རེད། དེ་ཡིན་ན་ད་འདི་རེད། ཡི་གེ་ཁོ་རང་ཚོའི་ངོས་ནས་ཁོ་རང་ཚོའི་ངོས་ནས་སྒྲ་དྲག་ཞན་གྱི་ཁྱད་པར་གྱི་སྒང་ནས། ཨ་ནི་ཕོ་བྱས་མ་ནིང་བྱས་མོ་བྱས་ཁེན་ཏ་མོ་བྱས་མོ་གཤམ་བྱས་ནས་ར། འོ་དེ་བྱས་ཡི་གེ་ཁོ་རང་ཚོའི་རང་ངོས་རང་ལྡོག་ཟེར་དགོས་ར། ད་དེའི་ངོས་ནས་སྒྲ་སུ་ཆེ་བ་དེ་ཡི་གེ་ཕོ་བྱས། དེ་བྱས་དེའི་སྒྲ་ཡི་གེ་30ཐམ་པ་ནང་ནས་སྒྲ་ཆེ་ཤོས་དེ་ག་ཅ་ད་པ་ཙ། འོ་དེ་ཚོ་ཆགས་དགོས་རེད་ཨང་། ཡི་གེ་ཁོ་རང་ཚོ་རང་རང་གཅིག་གཅིག་གཅིག་གི་ཆ་ནས་ར། སྔོན་འཇུག་དང་རྗེས་འཇུག་གི་ད་དེ་འདྲའི་གཅིག་ར་མ་འཕྲད་པ། འོ་དེ་ཧ་གོ་དགོས་རེད། ད་མང་གཞིའི་རྟགས་ཀྱི་དབྱེ་བ་སྤྱིར་བཏང་ག་རེ་རེད་ཟེར་ན། ཨ་ནི་སྔོན་འཇུག་རྗེས་འཇུག་གཞན་པ་གཅིག་ལ་མ་འཕྲད་པའི་ཁོ་རང་ཚོ་རང་ངོས་ནས་ཨ་ནི་སྒྲ་སུ་ཆེན་པོ་ཡོད་པ། དེ་གཙོ་བོ་སྒྲ་རེད། དེ་ནས་སྒྲ་གཅིག་པོ་ག་ར་ཚད་གི་མ་རེད། རྩོལ་བ་སྒྲ་རྩོལ་གཉིས་རེད། ད་འདི་འགྲེལ་བ་གི་ནང་ན་འགྲོ། རྩོལ་བ་ཟེར་དུས་ག་རེ། ད་སྒྲ་ལབ་ན་ད་ཤེས་གི་ར། ཁ་ནང་ནས་མར། ག་ས་སྒྲ་དེ་མར་བཏོན་ཡོང་དུས་ག་ཟེར་ནས་ད་ཀློག་ཡོང་དུས། རེད་གོ་ར། ཨ་ནི་སྒྲ་ཤུགས་ཆེན་པོ་བཏང་དགོས་ཡ་འདྲ་བོ་དང་། དེ་ནས་བའི་མིད་པ་གི་ནང་ནས་མར་རླུང་ཤུགས་འདྲ་བོ་ང་ཚོ་དབུགས་ཅིག་ཡོད་ར། དབུགས་འོ་དེ་ཤུགས་ཆེན་པོ་གཏོང་དགོས་པ་གང་ཡིན་པ་དེ་ནི་དེའི་སྒང་ལ་སྒྲ་ཆེ་གཏོང་དགོས་ཡ་གང་ཡིན་པ་དེ་སྒྲ་ཆེ་བ་རེད། དེའི་ཆེ་བ་གི་རིགས་གང་ཡིན་པ་དེ་ཡི་གེ་སུམ་ཅུའི་ནང་ནས་ཕོ་ལ་བཞག་དགོས། དེ་ལས་ཏོག་ཙམ་ཆུང་བ་རྣམས་ད་བར་མ་འདྲ་བོ་ཆགས་ཀྱི་ཡོད་ཙང་ཨ་ནི་མ་ནིང་ཟེར། ཨ་ནི་དེ་ལས་ཆུང་བ་ཆུང་བ་བཏང་ནས་མོ་དང་མོ་ཞབས་ཀྱུ་བྱས་ནས་བཞག་ཡོད། ད་དེ་དཔེ་འདྲ་བོ་བཞག་ན་ཁོ་རང་ཚོ་ལ་ཕོ་དང་མོ་མ་ནིང་ཟེར་ནས་ཡི་གེ་ཚོ་ལ་ཏོག་ཙམ་མིང་བཏགས་དགོས་ཡ་དེ་ག་རེ་རེད། ཨ་ནི་ཁོ་རང་ཚོ་ད་ཕོ་མོ་ཅིག་ག་རེ་བྱས་རེད། ད་དངོས་གནས་བྱས་ན་ཁོ་ཁ་ཤས་ཀྱིས་དེ་འདྲའི་བསམ་བློ་བཏང་ནས་དྲི་བ་གཏོང་གི་འདུག་དེ་དངོས་གནས་རེད་འདུག་ད་རང་རང་འགྲེལ་བཤད་མ་བརྒྱབ་ན་ད་ག་རང་ར། ཁོ་རང་གཟུགས་ཅིག་ར། ཡི་གེ་ཟེར་ཡ་དེ་གཟུགས་ཅིག་རེད་ར། དེ་ལ་ད་ཕོ་མ་ནིང་མོ་ཞེས་བཏགས་བཞག་ཡོད་ར། ཨ་ནི་དེ་དོགས་པ་ཡོང་གི་ར། དངོས་གནས་ད་དེ་ག་རེ་ཡིན་ན་ཕོ་མོ་མ་ནིང་ཟེར། ད་རྒྱུ་མཚན་འདྲ་ཡོད་ན་བསམ་གི་ར། ད་འོ་དེ་ཅི་དེ་ཁོ་རང་ཚོ་ཕོ་མོ་བཏགས་དགོས་ཡ་དེ་ད་ལྟ་དེ་རེད། ཡི་གེ་ཁོ་རང་ཚོ་ང་ཚོ་སྒྲ་གདངས་སྒྲ་གི་གདངས་དང་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྐད་ཀྱི་གདངས་དང་ཡི་གེ་དང་སྐད་གཉིས་ཀའི་འབྲེལ་མཚམས་དང་དེ་ནས་བཤད་སོང་ནས་སྐད་བརྡ་རིག་པ་གི་སྒང་ནས་བཤད་པ་ཡིན་ན་ད་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་དེ་ཅང་བྱེད་ཐུབ་ཀྱི་ཡོད་མ་རེད་མ་གཏོགས། འོ་དེ་རེད། དེ་ཙང་ནས་སྒྲ་འདི་གལ་ཆེན་པོ་ཅིག་རེད། དེ་ཙང་ཡི་གེ་གི་སྒྲ་བཤད་ཀྱི་ཡོད་ར། སྐད་ཀྱི་གདངས། འོ་དེ་འདི་འདིའི་ཕོ་ཟེར་དགོས་ཡ་དེ་ཡི་གེ་སྒྲ་གང་ཆེ་བ་དེའི་ཆ་ནས་ཕོ་བཏགས་བཞག་རེད། མོ་མ་ནིང་ཟེར་དགོས་ཡ་དེ་སྒྲ་ཏོག་ཙམ་ཆུང་བ། དེ་ལས་ཏོག་ཙམ་ཆུང་བ། ཧ་ཅང་ཆུང་བ་མ་ཡིན་པ་བར་མ་འདྲ་བོ་དེ་འདྲའི་ཆ་ནས་མ་ནིང་བཏགས་བཞག་རེད། དེ་ག་རེ་བྱས་བཏགས་བཞག་ན་དཔེ་ལ་བཞག་ང་ཚོ་སྤྱིར་བཏང་གི་མི་ཡིན་གཅིག་མི་ད་འགྲོ་བ་ཟེར་དགོས་ར། ད་མི་ལ་ཆ་བཞག་ར། དེ་ནང་ན་ཕོ་ཡོད་རེད། མོ་ཡོད་རེད། མ་ནིང་ཟེར་ཡ་ཡོད་རེད། མོ་གཤམ་ཟེར་ཡ་འདྲ་བོ་དེ་འདྲའི་རིགས་ཁ་ཤས་ཅིག་འདུག་ཨ། ཁོ་ཚོ་མཚན་དེ་གི་ག་རེ་ད་ཅིག་བཤད་ནི་གི་ཁྱད་པར་རེད་ཨ། དེ་དང་མ་འདྲ་བའི་ཁྱད་པར་མཚན། ཕོ་དང་མོ་གི་མཚན་མ་དེ་ན་རེད་ད། འོ་དེའི་སྒང་ནས་བཏགས་བཞག་འདུག་དངོས་གནས་བྱས་ན་ཕོ་ཟེར་ཡ་དེ་སྐད་ང་ཚོ་དཔེ་རེད་ད། དཔེ་ལ་ང་ཚོ་འཇིག་རྟེན་གྱི་སྤྱིར་བཏང་གི་ཕོ་བུ་དེ་ཚོ་སྐད་དེ་ཚོ་སྦོམ་པོ་འདྲ་བོ་ཆེན་པོ་ཅིག་རེད་འདུག་འོ་དེ་ཡིན་ཙང་དེ་ལ་དཔེ་སྦྱར་ནས་ཕོ་གང་ཡིན་པ་ཟེར་དུས་ཨ་ནི་ཡི་གེ་ད་ལྟ་ཀ་ཆ་ད་པ་ས་དེ་ཚོ་ཕོ་བཏགས་ཡོད་པ་དེ་འཇིག་རྟེན་གྱི་སྤྱིར་བཏང་གི་མིའི་འགྲོ་བ་གི་ཕོ་མོ་མ་ནིང་ལ་སོགས་པ་དེ་ལ་ཕར་དཔེ་འདྲ་བོ་བལྟས་ནས་ནི་མིང་བཏགས་བཞག་རེད། ཁོ་རང་ཚོ་སྐད་ཆེན་པོ་སྦོམ་པོ་ཅིག་འདུག་བུ་དེ་ཚོ་བུ་མོ་དེ་ཚོ་དཔེ་ཕྲ་བོ་དཔེ་སྐད་ག་རེ་ཚ་ཐག་ཆོད་འདྲ་བོ་ཅིག་དེ་འདྲ་ཅིག་འདུག་ཅིག་དེ་ཕྲ་བོ་དེ་ཉམ་ཐག་འདྲ་བོ་ཟེར་དགོས་ན་དེ་འདྲ་ཅིག་འདུག་འོ་དེ་ཧ་ཅང་ཕྲ་བོ་ཡིན་ཙང་དེ་ལ་ནི་ཆུང་བ་ཅིག་བཏགས་བཞག་རེད། ད་མ་ནིང་ཟེར་ཅིག་འདུག་མ་ནིང་ཟེར་ན་ད་ང་ཚོ་ག་ཟེར་བ་ད་མ་ནིང་ཟེར་ན་འདི་རེད། ད་ང་ཚོ་ཕོ་ལོ་མོ་ལོ་ལ་ཅིག་ཡོད། ད་ང་ཚོ་ནམ་རྒྱུན་འགྲོ་གི་རེད། རི་ལི་ནང་ན་ཅིག་མཐོང་ཡ་འདུག་ད་ཅིག་ལས་ཀ་འདུག་ཅིག་འོ་དེ་ཕོ་ལོ་མོ་ལོ་ཟེར་ཡ་དེ་ཕོ་ཡང་མ་ཡིན་པ་མོ་ཡང་མ་ཡིན་པ། ད་ཁོ་གཉིས་ཕོ་མོ་གཉིས་ཀྱི་མཚན་མ་ཡོད་རྒྱུ་ཟེར་དགོས་ར། ད་དེ་འདྲ་ཅིག་ཡིན་ས་ར། དེ་ཅིག་དེ་ཁོ་ལ་ནི་སྐད་ཀྱི་སྒང་ནས་ད་ང་ཚོ་ལྟ་ཞིབ་བཏང་བ་དངོས་གནས་ཕོ་སྐད་ཟེར་ན་ཕོ་སྐད་རང་ཅིག་མ་ཡིན་པ་འདྲ་བོ། མོ་སྐད་ཟེར་ན་ཡང་ད་ལྟ་གི་དེ་སྐད་ཚ་བོ་སྐད་ཕྲ་བོ་དེ་འདྲ་ཅིག་མ་ཡིན་པ་ཅིག་ཁྱད་མཚར་འདྲ་བོ་ཅིག་དེ་འདྲ་ཅིག་རྒྱབ་ཡོང་གི་རེད་ཁོ་ཚོ། འོ་དེ་ནང་བཞིན་གྱི་དེ་དཔེ་དེ་དག་བལྟས་ནས་ཨ་ནི་འཇིག་རྟེན་གྱི་སྤྱིར་བཏང་གི་མི་ལ་ཕོ་མ་ནིང་མོ་དེ་སུ་ཅིག་ཡོད་པ་དེ་ལ་རེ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 ་གི་སྐད་དེ་མ་འདྲ་བ་ཡོད་ཙང་རིམ་པ་བཞིན་དུ་ཆེན་པོ་ཆུང་བ་བྱས་ནས་ར་བར་མ་བྱས་ནས་མ་ནིང་བར་མ་བྱས་ནས་དེ་སུ་ཡོད་ཙང་དེ་ལ་དཔེ་སྦྱར་ནས་ཡི་གེ་ལ་ཡང་དེ་སུ་བཏགས་བཞག་ད། དེ་ལ་དཔེ་གཅིག་སྦྱར་ནས་བཏགས་ཡོད་པ་དེ་ག་རེ་བྱས་ཟེར་ན་ཨ་ནི་ང་ཚོ་ཡི་གེ་གི་སྒྲ་གདངས་དེ་ལ་ལྔ་ལ་དབྱེ་དགོས་སོང་ར། ལྔ་གི་ནང་འདེམས་ཐུབ་ཀྱི་ཡོད་རེད། ད་ལྟ་དེ་30་བོ་དེ་ལྔ་གི་ནང་འདེམས་ཐུབ་དུས་དེ་ལ་སྒྲ་གི་ཁྱད་པར་དེ་ད་ལྟ་གི་ཕོ་མོ་མ་ནིང་ཟེར་ད་ང་ཏག་ཏག་འགྲིག་གི་ཡོད་རེད། སྒྲ་གི་ཁྱད་པར་གཅིག་ཤེས་དགོས་ཀྱི་ཡོད་ར། ཤེས་དགོས་པ་ཡིན་ཙང་འཇིག་རྟེན་གྱི་སྤྱིར་བཏང་གི་ཕོ་མོ་མ་ནིང་མོ་གཤམ་ཟེར་ཅིག་ཡོད་ར། འོ་དེ་ལ་སྦྱར་བཞག་ན་ཏག་ཏག་འགྲིག་གི་ཡོད་རེད་མ་གཏོགས་ཡི་གེ་ཁོ་རང་ཚོ་ཕོ་ཡིན་ན་འདི་དངོས་གནས་ཀྱི་མོ་ཅིག་ཡིན་ནས་བསམ་པ་འདྲ་བོ་དེ་འདྲ་ཡང་བསམ་བློ་གཏོང་སྲིད་ཀྱི་ར། དེ་ག་རེ་ཅིག་མོ་དག་པོ་ཡིན་ན་ཁོ་ད་གཟུགས་ཅིག་ར་ནི་རི་མོ་ཅིག་ར་ཟེར་དེ་བསམ་བློ་གཏོང་གི་ར། དེ་འདྲ་འོ་དེ་འདྲ་མ་རེད། ཁོ་ལ་སྒྲ་ཆེན་པོ་ཞིག་ཡོད་པ་ཡིན་ཙང་སྒྲ་ཆེ་བ་གང་ཡིན་པ་དེ་འཇིག་རྟེན་གྱི་ཕོ་ལ་སྒྲ་ཆེན་པོ་སྐད་ཆེན་པོ་ཡོད་ཙང་དེ་ལ་སྦྱར་ནས་དཔེ་འདྲ་བོ་སྦྱར་ནས་ཁོ་ལ་ཕོ་བཏགས། དེ་ག་རེ་ཕོ་བཏགས་དགོས་ཡ་དེ་འཇིག་རྟེན་གྱི་ཨ་ནི་བུ་དེ་ལ་སྐད་ཆེན་པོ་ཡོད་ཙང་ཡི་གེ་དེ་དེ་ནང་བཞིན་སྒྲ་ཆེ་ཤོས་དེ་ཡིན་ཟེར་ཡ་འདྲ་བོ་དེ་ཨ་ནི་དཔེ་རེད། དཔེ་དེ་ལ་ལྟ་ནས་ཁོ་སྒྲ་ཆེན་པོ་ཡིན་པ་དེ་སྟོན་དགོས་རེད། དེ་རེད་ཡང་། འོ་དེ་ཆ་ནས་བཏགས་རེད། ད་ཨ་ནི་དེ་བྱེད་ར། དེ་ནས་ད་འདི། དེ་བྱས་ད་ལྟ་ནས་མར་སོང་ན་འདིའི་རྒྱབ་ལོགས་འདི་ན་འདི་འདུག་ད། ར་ལ་ཧ་ཨ་མོ་གཤམ་དེ་ཨ་ནི་མཚམས་མེད་ཀྱིས་ཀྱང་བྱ་དེ་ཚིག་ཐ་མ་ཐ་མ་གཉིས་ར། གཉིས་པོ་དེ་ལ་ར་ལ་ཧ་ཨ་ཟེར་འདུག་བཞི་བོ་བཞི་ཚར་འདུག་ར་ལ་ཧ་ཨ། བཞི་བོ་དེ་མོ་གཤམ་ཡིན་ལབ་ཚར་འདུག་དེ་སོང་བཞག་འདུག་དེ་སོང་ནོ་རྗེས་ལ་ཡང་འོག་ནས་ཡང་བསྐྱར་ཡང་ཨ་ནི་མཚམས་མེད་ཀྱིས་ཀྱང་བྱ་དེ་ཡང་བསྐྱར་ཨ་དེ་ཚུར་བཏོན་བཞག་འདུག་ཡང་། འོ་དེ་ཅི་འདི་ད་དེ་ཁྱད་མཚར་འདྲ་བོ་ཅིག་རེད། སྤྱིར་བཏང་བསམ་བློ་མ་བཏང་ན་ཡིན་ཆགས་ད་རེད། ཁྱད་མཚར་ཅིག་ཨ་ནི་ར་ལ་ཧ་ཨ་མོ་གཤམ་དེ་ཟེར་མོ་གཤམ་ནང་ལ་བཞག་ཚར་སོང་ར། རྟགས་ལྔ་གི་ནང་ལ་ཡར་བཞག་ཚར་སོང་། བཞག་ཚར་ནོ་རྗེས་ལ་ཡང་དེའི་འོག་ལ་ཚིག་ཐ་མ་ཐ་མ་དེ་ཨ་ནི་མཚམས་མེད་ཀྱིས་ཀྱང་བྱ་ཟེར་ཏེ་ཡང་ཨ་ཁོ་རང་རྗེས་ལ་ཡང་བསྐྱར་ཅིག་ལབ་ཡོང་གི་འདུག་ཡང་ ཡང་ཚད་མིན་ཡང་ཡིན་ཟེར་དུས་འགྲིག་མི་འདུག་ད་ཁོ་ནང་འགལ་འདྲ་བོ་ཞིག་མཐོང་གི་འདུག་དེ་བྱས་དུས་དེ་ག་རེ་རེད་ཟེར་ན། ཨ་ནི་སྤྱིར་བཏང་ཨ་ནི་འདི་རེད་ད། དེ་རྟགས་ལྔ་བོ་དེ་ནང་ལ་ངེས་པར་དུ་འདོམས་དགོས་ཀྱི་ཡོད་རེད། མ་འདོམས་ན་འགྲིག་གི་ཡོད་མ་རེད། འོ་དེ་ཡིན་ཙང་ཨ་ནི་འདོམས་དགོས་ཀྱི་ཡོད་རེད། ཡིན་ན་ཡང་དེའི་འོག་ལ་ཨ་དེ་ལོགས་སུ་ཅིག་བཏོན་བཞག་ཡོད་པ་དེ་ཨ་དེ་ད་ལྟ་གི་ར་ལ་ཧ་གསུམ་པོ་ལས་ཀྱང་སྒྲ་ཆུང་བ་ཆགས་བསྡད་པ་རེད། འོ་ཏག་ཏག་ཁོ་རང་ཚོ་ཏག་ཏག་མཉམ་པོ་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་ཨ་ནི་སྒྲ་ཆུང་བ་ཆགས་ཡོད་ཙང་དེ་སྒྲ་ཆུང་བ་ཅིག་ཡིན་པ་དེ་དེ་ཅིག་ཧ་གོ་ཡག་ཆེད་དུ་ལོགས་སུ་འོག་ནས་ཡང་བསྐྱར་ཨ་ནི་མཚན་མེད་ཅེས་ཀྱང་བྱ། ཨ་ནི་མོ་གཤམ་ཡིན་པ་དེ་གོང་ན་བཞག་བཞག་འདུག་དེ་ཁོ་རང་ཚོ་བཞི་བཞག་འདུག་བཞག་ཡོད་རེད། མོ་གཤམ་ནང་ལ་བཞག་བཞག་འདུག་ཡིན་ན་ཡང་ཟེར་འགྲོ་རེད། ཅེས་ཀྱང་ཟེར་བའི་ཀྱང་སྒྲ་དེ་གི། ཡིན་ན་ཡང་ཨ་ནི་མཚན་མེད་ཅེས་ཀྱང་བྱ་ཟེར་དུས་ཨ་གི་མིང་ལ་མཚན་མེད་པ། ད་མཚན་མེད་ཟེར་དུས་མཚན་མེད་པ་ལ་གོ་ར། མཚན་མེད་དེ་དེ་ལབ་ལབ་གི་རེད། མཚན་མེད་ཅེས་ཀྱང་ཟེར། དེ་ལབ་དགོས་ཡ་དེ་ག་རེད། ཨ་ལ་མཚན་མེད་ཅེས་ཀྱང་ཟེར་ཟེར་དུས་ཨ་ནི་མཚན་མེད་པ་རེད་ཟེར་དོགས་པ་ཡོང་གི་ར། ད་མཚན་མེད་པ་ཡིན་སོང་ན་ཨ་ནི་ད་ལྟ་སྒང་ནས་རྩ་བ་གི་ནང་ནས་ཨ་ནི་ནང་གསེས་སྡེ་ཚན་ལྔ་ཡོད་དེ་ཐོག་མ་ཁོ་རང་གི་རྩ་བ་ལ་མདོར་བསྟན་གྱི་སྐབས་ལ་ལྔ་བྱས་ཡོད་རེད། མར་སྤང་བྱ་ཡང་དེ་ལྔ་བྱས། ལྔ་གི་ནང་ལ་འདུམ་ཚར་འདུག་དེ་དང་འགལ་འགྲོ་གི་འདུག་ཨ་ནི་ལྷག་མ་ལྷག་མ་ཞིག་འདུག་ལྔ་གི་ནང་འདུམ་བསྡུ་ཐུབ་གི་མི་འདུག་ལོགས་པ་རེད་འདུག་མཚན་མེད་ཡིན་ན། དེ་ལབ་གི་ར། དེ་ཡོང་གི་ར། འོ་དེ་འདྲའི་དེ་སྐད་ཡོད་མ་རེད་ཟེར། ད་འདི་སི་ཏི་ལུགས། ད་འདི་ལ་བཤད་ན་དེ་སྒྲ་དེ་ལུགས་དང་བྱས་ན་བྱས་འདུག་དེ་ཡིན་ན་ད་ང་ཚོ་དེ་ཡང་ད་ལྟ་ནི་ཅིག་ཡང་མང་དྲགས་རྒྱུ་ག་འོ་དེ་བྱས་ནས་ད་ག་རེ་ཟེར་ན་འདི་རེད། འོ་དེ་ད་ལྟ་ང་ཚོ་སློབ་ཚན་གྱི་རང་ལུགས་ལྟར་སོང་ན་སྐད་ཡོད་མ་རེད་ཟེར། དེ་ལ་སྐད་ཡོད་མ་རེད། ག་རེ་ཟེར་ན་ཨ་དེ་སྒྲ་སྤྱིར་བཏང་གི་མོ་གཤམ་དེ་ཚོ་ར་ལ་ཧ་ཨ་དེ་ཚོ་མོ་གཤམ་དེ་སྒྲ་ཆུང་བ་ཆེས་ཆུང་གི་ཡིན་ཙང་མར་འོག་ལ་བཞག་འདུག་ཆེས་ཆེ་བ་དེ་སྒང་སྒང་ལ་རེད། ཕོ་དེ་ཚོ་རེད། འོ་ཆེས་ཆུང་གི་རེད་ཟེར་ཁོ་རང་ཚོ། དེའི་ནང་ནས་ཀྱང་ད་ལྟ་གི་ཨ་དེ་དཔེ་ད་ལྟ་གི་ར་ལ་ཧ་དེ་ཚོ་ལ་དེ་ཚོ་གསུམ་པོ་ལ་ལྟ་ན་ཡང་དེ་ལས་ཀྱང་ཆུང་བ་ཅིག་ཆགས་འདུག་ཁོ། ད་མཚན་དེ་སྒྲ་དེ་དེ་ས་ཡོད་ར། ད་མར་ཁ་ནང་ནས་ཀློག་བཞག་ན་ང་ཚོ་ལེགས་འདུག་སྒྲ་ཅིག་ཡོད་ར། ཨ་ལ་སྒྲ་ཡོད་པ་གསལ་བོ་ར། ཡིན་ན་ཡང་ཀློག་སྟངས་ཀྱི་སྒང་ནས་སྒྲ་གི་རྩོལ་བ་དང་ཀློག་སྟངས་ཀྱི་ནས་ཞིབ་ཞིབ་ཅིག་དེ་ལ་བརྟག་དཔྱད་བྱེད་ཡ་ཅིག་ཡོད་རེད། དེ་ཅིག་སོང་དུས་ནི་དཔེ་སྒྲ་ཆུང་གི་ཆགས་བསྡད་པ་རེད། དེ་ཡིན་ཙང་ནི་དེ་ཆུང་བ་ཡིན་པ་དེ་ཧ་གོ་ཡ་གི་ཆེད་དུ་ཁོ་ཚོ་ལས་ཀྱང་ཆུང་བ་ཅིག་ཡོད་རེད། ཁོ་རེད། ཡིན་ན་ཡང་ཁོ་མོ་གཤམ་ནང་ལ་བཞག་དགོས་རེད། ཁོ་ཚོ་ལས་ཀྱང་ཆུང་བ་ཅིག་ཡིན་ཙང་ཁོ་ལ་མཚན་མེད་པ་དེ་ལབ་ན་ར་འགྲིག་གི་འདུག་ཟེར་འདྲ་བོ་ཞིག་ར། མཚན་མེད་ལབ་བཞག་ན་ར་ཁོ་ད་འགྲིག་གི་འདུག་ཟེར་འདྲ་བོ་ཅིག་ཁོ་ཏུ་ཟེར་ནས་མཚན་མེད་ཅེས་ཀྱང་བྱ། ད་དེ། མཚན་མེད་ཅེས་ཀྱང་ཟེར་དུས་མཚན་མེད་ར་ལབ་ལབ་གི་རེད་ཟེར་འདྲ་བོ་ཚིག་དེ་རེད། ཅེས་ཀྱང་ཟེར་དེ་དེ་ལབ་གི་རེད། མཚན་མེད་ཀྱང་ལབ་ལབ་གི་རེད་དེ། ཡིན་ན་ཡང་མཚན་མེད་དངོས་གནས་རེད་ཟེར་ན་མ་རེད། ག་རེ་ཟེར་ན་ཨ་ནི་མོ་གཤམ་ནང་ན་ཚིག་གི་རེད། ཁོ་ལ་མཚན་དེ་ཡོད་རེད། སྒྲ་དེ་འདུག་སྒྲ་ཡོད་ར། ཁོ་རང་ང་ཚོ་ཀློག་བཞག་ན་ཤེས་ཀྱི་འདུག་དང་། ར་ལ་ཧ་ཁོ་ཚོ་ལས་ཆུང་བ་ཡིན་པ་དེ་ཤེས་ཡག་ཆེད་དུ་མཚན་མེད་ཅེས་ཀྱང་བྱ། ཁོ་ཚོ་ལས་ཀྱང་ཆུང་བ་ཡིན་པ་དེ་ཧ་གོ་ཡག་ཆེད་དུ་ཁོ་ལོགས་པ་ཅིག་བཞག་རེད། འོ་དེ་རེད། དེ་ནས་ད་དེ་ཨ་ནི་ག་རེ་ཟེར་ན་སྐྱོན་མེད་མེད་ལུགས་དེ་ལ་ཡང་ཚིག་དཔེ་ཅིག་བཞག་ཡོད་རེད་ཟེར། ག་རེ་ཟེར་ན་འདི་ངས་འོག་ནང་ན་ཅིག་བྲིས་བཞག་འདུག་ར་ལ་ཧ་ཨ་མོ་གཤམ་སྟེ། ར་ལ་ཧ་ཨ་བཞི་བོ་དེ་མོ་གཤམ་རེད་ཟེར། ད་ཁོ་རྩ་བ་ནང་ན་བསྟན་འཇོག་རྒྱུ་ད་རང་རེད། ཨ་ནི་མཚན་མེད་ཅེས་ཀྱང་བྱ་རེད། ཡང་ཁོ་དེ་བྲིས་བཞག་རེད། སི་ཏི་གི་ད་གི་གཞུང་ཆེན་མོ་ད་སི་ཏི་པཎ་ཆེན་གི་གཞུང་གི་ནང་ལོགས་ལ་ད་རང་ཚིག་འདི་ཡོད་རེད། དེ་བྱས་དུས་ཨ་ནི་མཚན་མེད་ཅེས་ཀྱང་བྱ་རེད། ཨ་ལ་མཚན་མེད་ཀྱང་ལབ་ལབ་གི་རེད། ཁོ་ག་རེ་བྱེད་ན་སྒྲ་ཆུང་བ་དེ་ཚོ་གསུམ་པོ་ལས་ཀྱང་ཆུང་བ་རེད། དེ་ཡིན་ཙང་ཧ་ཅང་ཆུང་བ་རེད། མཚན་གཅིག་འདུག་འདུག་མཚན་ཟེར་ན་མ་ཟེར་ན་སྒྲ་ར། མཚན་ཟེར་ན་སྒྲ་ལ་གོ་ར། ད་ལྟ་འདི་རྟགས་ཟེར་གོ་ར། མཚན་དང་རྟགས་གཅིག་རེད། ད་ལྟ་འདི་མཚན་མེད་མཚན་མེད་ཟེར་གོ་རེད། རྟགས་མེད་ཟེར་གོ་ར། ད་སྒང་ནས་རྟགས་ཅན་རྟགས་ཡིན་པ་རྐྱང་རྐྱང་དབྱེ་བ་ཕྱེ་ར། འོག་ནས་མཚན་མེད་ཟེར་གི་འདུག་འདི་རྟགས་མེད་ཟེར་གོ་ར། ད་རྟགས་མེད་ཀྱང་ཟེར་གི་རེད། རྟགས་མེད་པ་འདྲ་བོ་ད་སྒྲ་མེད་པ་འདྲ་བོ་ཀྱང་དེ་འདྲའི་མིང་ཀྱང་འདོགས་གི་རེད། དེ་སྐྱོན་ཡོད་མ་རེད། ག་རེ་ཟེར་ན་འདྲ་བ་རྒྱུ་མཚན་དུ་བྱས་པའི་རྟགས་རེད། ཕལ་ཆེར་མེད་པ་འདྲ་བོ་ཅིག་ཆགས་བསྡད་པ་ར། སྒྲ་ཆུང་ཤོས་ཆུང་ཤོས་ཆགས་བསྡད་པ་ར། ཡི་གེ་30་གི་ནང་ལོགས་ལ་ར། དེ་རྐྱེན་གྱིས་ནི་ཕལ་ཆེར་ཁོ་ལ་ད་སྒྲ་མི་འདུག་ལབ་བཞག་ན་ར་ཕལ་ཆེར་འགྲིག་ནི་ཚེ། དེ་འདྲའི་ཆགས་བསྡད་ཙང་སྒྲ་མེད་མཚན་མེད་ཟེར་ན་རེད། སྒྲ་མེད་ཟེར་ན་རེད། འོ་དེ་ར་ལབ་གི་རེད། རྟགས་མེད་དུ་ལབ་གི་རེད། ཨ་ནི་ལབ་ལབ་གི་རེད་དེ་སྐྱོན་ཡོད་མ་ཟེར། ག་རེ་ཟེར་ན་དཔེ་བཞག་ན་ང་ཚོ་འདི་ལ་ངས་དཔེ་འདི་ལ་ཅིག་དེ་ཟེར་གི་བཞག་འདུག་བ་དེ། དཔེར་ན་འདྲ་བ་རྒྱུ་མཚན་དུ་བྱས་ནས་བཏགས་པ་སྟེ་ཁྱི་སེང་གེ་འདྲ་བ་ལ་སེང་གེ་ཞེས་བཏགས་པ་བཞིན་ནོ་ཟེར་བཞག་འདུག་འོ་དེ་རེད། ག་རེ་ཟེར་ན་ཨ་ནི་མིང་འདོགས་སྟངས་དེ་ལ་ང་ཚོ་སྤྱིར་བཏང་གི་མིང་འདོགས་སྟངས་ལ་ད་ག་རེ་ཨ་ནི་མང་པོ་ཡོད་རེད་ར། ཨ་ནི་འདྲ་བ་རྒྱུ་མཚན་དུ་བྱས་པ། འབྲེལ་བ་རྒྱུ་མཚན་དུ་བྱས་པ། ག་རེ་ད་བཏགས་མིང་ཅིག་དངོས་མིང་ད་དེའི་ནང་གསེས་དབྱེ་བ་མང་པོ་ཡོད་རེད། འདོགས་སྟངས་གཞུང་གི་ནང་ན་ར་མང་པོ་ཞིག་ཡོད་རེད། དེའི་ནང་ལོགས་ལ་མིང་གི་འདོགས་སྟངས་གི་ནང་གི་དབྱེ་བ་འདི་རེད། མིང་འདོགས་སྟངས་མང་པོ་དེའི་ནང་གི་འདོགས་སྟངས་གི་དབྱེ་བ་འདི་ཆགས་བསྡད་པ་རེད། འདྲ་བ་རྒྱུ་མཚན་དུ་བྱས་པའི་མིང་འདོགས་སྟངས་ཤིག་ཡོད་ར། ང་ཚོ་འཇིག་རྟེན་ན་འདྲ་བ་རྒྱུ་མཚན་དུ་བྱས་པའི་མིང་མང་པོ་ཡོད་རེད། འོ་དེའི་ནང་གི་འདྲ་བ་རྒྱུ་མཚན་དུ་བྱས་པའི་མིང་དེ་བཏགས་པ་དེ་རེད། ག་རེ་ཟེར་ན། ཁྱི་སེང་གེ་འདྲ་བོ། ང་ཚོ་དངོས་གནས་ཁྱི་སེང་གེ་འདྲ་བོ་དེ་འདྲའི་ཁ་ཤས་མཐོང་གི་འདུག་ཨ། ཁྱི་ཆུང་ཆུང་ང་ཚོ་དེ་མི་ཚང་དུ་ཚོ་ཉར་བཞག་རྒྱུ་དེ་སྐྲ་འདྲ་བོ་དེ་དེ་མགོ་ན་མང་པོ་ཡོད་རྒྱུ། སྐྲ་འདྲ་བོ་ར། དེ་མང་པོ་ཡོད་རྒྱུ། སེང་གེ་ནང་བཞིན་མང་པོ་ཡོད་རྒྱུ། ཨ་ནི་གདོང་པ་དང་སྣ་དང་ཚོ་དཔེ་སེང་གེ་ནང་བཞིན་དེ་སེང་གེ་ཀོ་ཀོ་འདྲ་བོ་དེ་འདྲའི་ཡོད་རྒྱུ། ཁ་དེ་ཆེན་པོ་ཡོད་རྒྱུ་དེ་འདྲའི་འདུག་ཨ། ཁྱི། ཨོ་ཁྱི་ཆུང་ཆུང་དེ་འདྲའི་འདུག་ཆེན་པོ་ར་འདུག་དེ་ནི་སེང་གེ་འདྲ་བོ་འདུག་མ་ནི་སེང་གེ་འདྲ་བོ་ཡོད་ཙང་མི་ཁ་ཤས་ཀྱིས་མི་ཚང་ཁ་ཤས་ཀྱིས་ཁོ་རང་གི་མི་ཚང་དེ་ཁོ་རང་གི་ཁྱིའི་མིང་ལ་སེང་གེ་ཟེར་བཏགས་བཞག་པ་རྒྱུ་དེ་འདྲའི་ཡོད་ར། ཨ་ནི་ཨོ་དེ་བཏགས་པ་ར། དེ་སེང་གེ་དངོས་གནས་རེད་ཟེར་ན་དངོས་གནས་མ་རེད་ར། ཁོ་ག་རེ་ཅིག་བཏགས་རེད། ཁོ་སེང་གེ་འདྲ་བོ་ཅིག་ཡོད་རེད། འདྲ་བོ་ཅིག་ཡོད་དེ་འདྲ་བ་རྒྱུ་མཚན་དུ་བྱས་ནས་ཁོ་ལ་སེང་གེ་བཏགས་བཞག་རེད། དེང་སང་འདྲ་བ་རྒྱུ་མཚན་དུ་བྱས་པའི་མིང་འོ་དེ་དག་རེད། ད་ལྟ་དེ་ཡང་ཨ་དེ་མཚན་མེད་པ་འདྲ་བོ་ཅིག་ཡོད་རེད། དངོས་གནས་ད་ཕལ་ཆེར་མེད་པ་འདྲ་བོ་ཆགས་ཀྱི་ཡོད་རེད། ད་ར་ད་ཆུང་ཤོས་རེད། ད་སྒྲ་ཚིག་གི་སྒང་ནས་བརྟག་དཔྱད་ཞིབ་འཇུག་བྱས་ནས་ཡོད་ནས་དུས་སུ་བྱས་ནས་ད་སྐད་བརྡ་རིག་པ་གི་སྒང་ནས་ཞིབ་འཇུག་བྱས་ཡོད་ཡིན་ན་ཟེར་གྱི་རེད་ལོ། ད་དུ་ཟེར་ལ། ད་ང་ཚོ་དེང་སང་དེང་ནང་ཀ་ང་ཚོ་སྒྲ་གི་སྒང་ལ་ལྕེ་གི་རྐན་དང་འདི་ནས་ནི་མགོ་ལྕོག་མང་པོ་དང་ནི་ག་འདྲས་བྱས་ནས་སྒྲ་ཡོང་གི་ཡོད་མེད་ཀ་ཀ་སེམས་ཅན་ལ་བརྟག་དཔྱད་བཏང་གི་ཡོད་མ་རེད། དེ་མ་གཏོགས་བཏང་བ་ཡིན་ན་ཨ་དེ་ཆེས་སྒྲ་ཆུང་བ་ཞིག་ཆགས་པ་རེད། ང་ནི་ཁ་ནས་ལབ་ན་ད་ཨ་ཟེར་དེ་ར་སྒྲ་གཅིག་པ་འདྲ་བོ་ཞིག་ཡོང་གི་འདུག་ཨ་ད་ར་ལ་ཀ་ཟེར་འདྲ་བོ་ཡིན་ན་གཅིག་པ་ཡོང་གི་འདུག་ཡིན་ན་ལྕེ་གི་མགོ་ལྕོག་བཏང་སྟངས་དང་ཁ་དང་རྐན་དང་འདི་ཚོ་ཐམས་ཅད་མགོ་ལྕོག་བཏང་ཡ་ཤུགས་ཆེ་ཆུང་དང་སྒྲ་གི་ཡོང་སྟངས་དེ་བྱས་ན་ཨ། དཔེ་སྟབས་བདེ་བོ་ཅིག་ཡོང་གི་ཡོད་རེད། ཁ་ནང་ཨ་ཟེར་དུས་ལྕེ་དང་གང་ག་ཆ་ཚང་ལ་མགོ་ལྕོག་གཅིག་ག་བཏང་དགོས་མ་རེད། དེ་དུས་ན་ར་ཟེར་དུས་ངེས་པར་དུ་ལྕེ་ལ་མགོ་ལྕོག་ཅིག་བཏང་དགོས་རེད། དེ་ནི་དེ་ལས་ཆེ་བ་ཆགས་ཡོད་རེད། རྩོལ་བ་ཟེར་དུས་སྒྲ་རྩོལ་གཉིས་ཀྱི་སྒང་ནས་ཕོ་མོ་མ་ནིང་གི་དབྱེ་བ་ཕྱེ་རེད་ཟེར་དུས་ཡི་གེ་སུམ་ཅུ་པོ་དེ་ལ། སྒྲ་ཟེར་དུས་སྒྲ་ཆེ་ཤུགས་ཆེ་བ་དེའི་སྒང་ནས་ཕྱེ་ཡོད་རེད། རྩོལ་ཟེར་དུས་རྩོལ་བ་འབད་རྩོལ་བྱེད་ཟེར་བ། ང་ཚོ་འབད་རྩོལ་བྱེད་གི་ཡིན་ཟེར་གི་འདུག་ལས་ཀ་བྱེད་གི་ཡིན་ཟེར་བ། འབད་རྩོལ་བྱེད་གི་ཡིན་དེ་ཤུགས་རྒྱག་གི་ཡིན་ཟེར་བ་འབད་རྩོལ་གྱི་རྩོལ་དེ་རེད། དེ་འདི་ཁ་དང་ཨ་ནི་ལྕེ་དང་རྐན་དང་འདི་ཚོ་ལ་མགོ་ལྕོག་མང་སུ་བཏང་དགོས་པ་གང་ཡིན་པ་དེ་ཕོ་ཆགས་རེད། སྒྲ་དང་རྩོལ་བ་གཉིས་ཀྱི་སྒང་ནས་ཕོ་མོ་མ་ནིང་གི་དབྱེ་བ་ཕྱེ་གི་ཡོད་རེད། དེ་འདི་ཨ་ལབ་རྒྱུ་དེ་ང་ཚོ་ཏེས་ཤེས་གི་འདུག་ཨ་ལབ་ད་ལྕེ་དང་རྐན་དང་གང་ག་ཆ་ཚང་ལ་མགོ་ལྕོག་ཅང་གཏོང་དགོས་གི་མི་འདུག་ད་ཁ་ནང་ནས་དབུགས་གཅིག་ད་མར་གཏོང་དགོས་གི་འདུག་ད་སྒྲ་དེ་བཏོན་ཡག་གི་ཆེད་དུ་ར། ཨ་ཟེར་དུས་ཁ་རང་འཇགས་ད་ག་རང་ལྷོད་ལྷོད་ཅིག་བསྡད་ཆོག་གི་འདུག་ཡི་གེ་གཞན་པ་དེ་དུས་གཞན་པ་ར་ཁ་བཙུམ་དགོས་ཡ་དང་། ཁ་ངེས་པར་དུ་མ་བཙུམ་ན་མི་ཡོང་བ་དང་། ལྕེ་ཡར་རྐན་ལ་མགོ་ལྕོག་གཏོང་དགོས་ཡ་དང་འདྲ་མི་འདྲ། ལྕེ་དང་ཁོ་ལ་མགོ་ལྕོག་མང་སུ་གཏོང་དགོས་ཡ་མང་པོ་ཡོད་རེད། དེ་ཚོ་རིགས་ཀ་རྩོལ་བ་གི་སྒང་ནས་ཕོ་ཆགས་ཀྱི་ཡོད་རེད། དེ་འདྲ་རེད། འོ་དེ་ཅི་དེ་ལྟར་ག་རེད་ད། ཨ་དེ་ལོགས་པ་བཞག་ཡོད་པ་དེ་ལ་ནི་ང་རང་ལུགས་ལྟར་ན་ར། ང་ཚོ་སློབ་ཕྲུག་དེ་ང་ཚོ་རང་ལུགས་ལྟར་ན་དེ་རྒྱུ་མཚན་ད་འགལ་བ་ཅང་ཡོད་མ་རེད། ཡི་གེ་རྩ་བ་གི་ནང་ན་མདོར་བསྟན་ལ། ཡི་གེ་སུམ་ཅུ་ཐམ་པ་བོ་ལྔ་གི་ནང་ལ་བསྟན་བཞག་འདུག་ཨ་ནི་ནང་གསེས་སྡེ་ཚན་ལྔ་ཡི་དེ་ལྔ་གི་ནང་ལ་འདུམ་ཐུབ་ཀྱི་རེད། ཨ་དེ་ལོགས་པ་གཅིག་ད་བསྟན་འདུག་ཨ་ནི་མོ་གཤམ་ཡི་གེ་ནི་ཡང་དེ་འོག་ལ་ཅིག་བསྟན་འདུག་ཡིན་ན་ཡང་དེ་གལ་ཡོད་མ་རེད་ཟེར་ཁེའོ། ད་ལྟ་དེ་རེད་ད། འདྲ་བ་རྒྱུ་མཚན་དུ་བྱས་པའི་མིང་གཅིག་བཏགས་པ་དང་། ཨ་ནི་ཁོ་དེ་གསུམ་པོ་ལས་མོ་གཤམ་གསུམ་པོ་ལས་སྒྲ་ཆུང་བ་ཡིན་པ་དེ་ཤེས་ཡ་གི་ཆེད་དུ་ཁོ་ལོགས་སུ་གཅིག་བཀར་བཞག་ནས། ག་རེ་ཅིག་ལོགས་སུ་བཀར་རེད་ཟེར་ན། ཁོ་རྒྱུ་མཚན་གཅིག་བཤད་དགོས་ར། འོ་དེ་བཤད་ཤེས་ཡ་གི་ཆེད་དང་དེ་འདྲའི་གི་དགོས་པ་དེ་དེ་ཡོད་རེད། དེའི་རྐྱེན་གྱིས་ནི་ཁོ་ལོགས་མ་བཀར་བཞག་ཡོད་རེད་མ་གཏོགས། དངོས་གནས་བྱས་ན་ཁོ་མོ་གཤམ་ནང་ཚུད་བསྡད་པ་རེད། ཁོ་སྒྲ་དེ་ཡོད་རེད། མོ་གཤམ་ནང་ཚུད་བསྡད་པ་རེད། འོ་དེ་ལབ་དགོས་ད། འོ་དེ་རེད་ད། དེ་ནས་མདོར་བསྟན་དེ་བྱས་ར། ད་དེ་བྱས། ད་དེ་ཕལ་ཆེར་དེ་འདྲའི་ཅིག་བྱས་ན་འགྲིག་གི་ཡོད་རྒྱུ་རེད་པ་ད། དེ་ནས་ད་འདིའི་འགྲེལ་བ་དེ་མར་ཅིག་ཞེས་གསུངས་པ་ལྟར་མར་ཅིག་ཀློག་ཆོག་གོ་ར། སྤྱིར་བོད་ཀྱི་ཡི་གེ་ལ་ཕོ་མོ་གཉིས་སུ་དབྱེ་བའི་དབང་དུ་བཏང་ན། དབྱངས་ཡིག་ག་རེ། དབྱངས་བཞི་ཤེས་རབ་ཀྱི་རང་བཞིན་མོ་དང་། གསལ་བྱེད་སུམ་ཅུ་ཐབས་ཀྱི་རང་བཞིན་ཕོ་ཡི་ཡི་གེ། དེ་རེད་ར། དེ་ནས་གསལ་བྱེད་སུམ་ཅུ་ལའང་ཟེར། ཀ་ནས་ཨ་བར་རེ་རེ་ནས་ཀློག་པའི་ཚེ། སྒྲ་གདངས་དྲག་ཞན་གྱི་དབྱེ་བ་ཡོད་པར་བརྟེན་ནས། ནང་གསེས་སྡེ་ཚན་ལྔ་ཡི་དེ་ཕོ་མོ་མ་ནིང་ཕོ། ཕོ་མ་ནིང་མོ། ཤིན་ཏུ་མོ། མོ་གཤམ་སྟེ། ཨ་ནི་ག་རེ་ཅི་ཟེར་ཡས། དེ་དག་གི་ཟེར། ད་འདིའི་སྐབས་ལ་འདི་ལྟ། ནང་གསེས་སྡེ་ཚན་ལྔ་དབྱེ་དགོས་ཡ་དེ། ཡི་གེ་ཁོ་རང་ཚོའི་སྒྲ་གདངས་ཁོ་རང་ཚོ་རང་ངོས་ནས་ཡི་གེ་ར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 ེ་བྱས་ནས་ནི། ཁོ་རང་ཚོ་གང་སྒྲ་ཆེན་པོ་ཡོད་པ་དེ་ཕོ་ལ་བཞག་གང་འབྲིང་བ་ཡོད་པ་དེ་མ་ནིང་ལ་བཞག་དེ་ལས་ཆུང་བ་ཡོད་པ་དེ་མོ། དེ་ལས་ཆུང་བ་ཡོད་པ་དེ་ཤིན་ཏུ་མོ། དེ་ལས་ཆུང་བ་ཧ་ཅང་ཆུང་ཤོས་དེ་མོ་གཤམ་ལ་བཞག་དུས་ཀྱི་ཡི་གེ་རེ་རེ་རེ་བྱས་ནས་སྒྲ་གི་སྒང་ནས་མིང་གཞིའི་སྐབས་ཀྱི་རྟགས་ཀྱི་དབྱེ་བ་དེ་ཡི་གེ་རེ་རེ་རེ་བྱས་ནས་སྒྲ་གི་སྒང་ནས་བཤད་རྒྱུ་རེད་ཟེར་གི་རེད། གོ་སོང་། འོ་དེ་དེ་ཡིན་ནི། སྒྲ་བཤད་སྟངས་ག་རེ་རེད་ཟེར་དུས་ནི། མིང་གཞིའི་རྟགས་ཀྱི་དབྱེ་བ་དེ་སོ་སོ་ཡི་གེ་གཅིག་གཅིག་གི་སྒྲ་གི་ཆེ་ཆུང་སྒང་ནས་བཤད་རྒྱུ་རེད་ལབ་དགོས་རེད། ད་དོན་དག་དེ་རེད། སྒྲ་ག་འདྲ་ཅིག་བཤད་རེད། ཁོང་ཚོས་མིང་གཞིའི་རྟགས་ཀྱི་དབྱེ་བ་ག་འདྲ་ཅིག་བཤད་རེད་ཟེར་ན། དེ་ཡང་སྔོན་འཇུག་དང་རྗེས་འཇུག་ལ་ཁ་ཁ་འདྲ་བོ་རེད། དེ་ཡིན་ཙང་ནི་དེ་ཅིག་ཡིན་དགོས་རེད། འོ་དེ་ཅིག་དེ་ཅིག་དེ་ནི་ད། ད་རེད། ད་ལྟ་ནི་ད་དེ་ལ་ནི་ད་དམིགས་བསལ་གྱི་སྡོམ་ཟེར་ན་ད་དགོས་མི་འདུག་ད་འདི་ཅི་ནི་ནང་ལས་དེ་ལ་ནི་ད་ལྟ་འདི་ཞིག་བྲིས་ཤོག་ར། ཨ་ནི་ད་ལྟ་ནི་རྨང་གཞིའི་རྟགས་ཀྱི་དབྱེ་བ་རྩ་བའི་མདོར་བསྟན་པ་དང་རྨང་གཞིའི་རྟགས་ཀྱི་དབྱེ་བ་རྩ་བའི་རྒྱས་པར་བསྟན་པ་གཉིས་ནི་ངོས་འཛིན་གྱིས་དེ་གཉིས་ཁ་ཁ་བྱས་ནས་ཅིག་ཤེས་བཞག་དགོས་རེད། རྨང་གཞིའི་རྟགས་ཀྱི་དབྱེ་བ་མདོར་བསྟན་པ་ཚིག་ག་ཚོད་ཡོད་རེད། གང་རེད་ངོས་འཛིན་གྱིས། ཨ་ནི་རྨང་གཞིའི་རྟགས་ཀྱི་དབྱེ་བ་རྒྱས་པར་བསྟན་པའི་རྩ་བ་ཞིག་ར་ཡང་འོ་དེ་ག་ནས་ག་བར་དུ་རེད། ག་ནས་ག་བར་དུ་རེད། འོ་དེ་ག་རང་ཅིག་ཤེས་ནས་འོ་འདི་རེད། འོ་དེ་ངོས་འཛིན་ཅིག་གཉིས་ཀ་ཁ་ཁ་ཅིག་ངོས་འཛིན་ཅིག་བྱས་ཤོག་འོ་ད་དེ་ཡིན་ན་ད་མདོར་བསྡུས་ཉུང་ཉུང་ར།